འགྲོ་ལ་སོགས་པའི་སྡུག་བསྔལ་ཡང་བཤད་ཐུབ་ལེ་མ་རེད། དེ་ནས་ཚེ་ཕྱི་མ་ལ་སྐྱེ་རྒ་ན་འཆི་གི་སྡུག་བསྔལ་ཡང་ད་ལྟའི་ནད་དེ་གི་ཅི་བཤད་ཐུབ་ལེ་མ་རེད་དུས་ལས། དེ་ནས་ཁོ་རང་ནས་གནོད་པ་ཆུང་ངུ་ཅིག་དེ་ནས་ཚབས་ཆེ་ན་ཚེ་འདི་ཡི་སྲོག་ཙམ་འདོར་བ་ཙམ་ཞིག་མ་གཏོགས་གཞན་གང་ཡང་མི་ནུས་པའི་གི་ནད་ཆུང་ངུ་ཅིག་རེད། དེ་ནི་ང་རའི་ཚང་གི་ད་ལྟའི་ངོས་ནས་བསམ་བློ་གཏོང་བཞག་ན་དེ་སྲོག་ཆད་ཀྱི་བའི་ལྷག་ཚུལ་གྱི་དེ་བའི་ཆད་ཚུལ་གྱི་ཚབས་ཆེན་པོ་ཅིག་འོང་རྒྱུ་མེད་པའི་བཟོ་འདྲ་པོ་བྱས་ན་ནི། དེ་ནི་ནད་དེ་ཡང་གནོད་ཚབས་ཆེན་པོ་ནི་ཡིན་མོད་ཀྱི། འོན་ཀྱང་ཚེ་ཕྱི་མ་ངན་སོང་གི་སྡུག་བསྔལ་དང་ཡུན་རིང་པོའི་སྡུག་བསྔལ་ལ་བསམ་བློ་གཏོང་བཞག་ན་ནི། ད་ལྟའི་ནད་དེ་གི་དེ་འདྲ་གི་གནོད་པ་གང་ཡང་བྱེད་མི་ཐུབ་པས་ན་ཐ་མལ་པའི་ནད་ཆུང་ངུ་རེད། ད་དེ་གསོ་བ་ལ་ཡང་སྨན་པའི་ངག་ཉན་དགོས་ན་ཟེར། དེ་ནི་སྨན་པ་རྣམས་ཀྱི་ཟས་དང་སྤྱོད་ལམ་བསྟེན་སྟངས། དེ་ནི་སྨན་དཔྱད་བྱེད་སྟངས་ལ་སོགས་པ་ཅི་འདྲ་ཅིག་ལུང་བསྟན་འོང་ན། དེ་ནི་དེ་ཡི་ངག་ཉན་ནས་དེ་ནི་ནད་དེ་གསོ་བའི་ཐབས་སུ། ནད་དེ་ལས་གྲོལ་བའི་ཐབས་སུ་འབད་དགོས་པ་ཡིན་ན། དེ་ནས་བདག་ཅག་རྣམས་ནི་འཁོར་བ་ཐོག་མ་མེད་པ་ནས་ལས་དང་ཉོན་མོངས་པའི་ནད་ཀྱིས་བཏབ། སྲིད་པ་ཁམས་གསུམ་འཁོར་བའི་གི་རྒྱ་མཚོ་ཆེན་པོའི་མལ་གྱི་ནང་དུ་ཆུད་དེ། དེ་ནས་ནད་ཀྱིས་ཐེབས་ནས་མལ་ས་གི་ནང་དུ་ལྷུང་བ་བཞིན་དུ། ང་ཚོ་ཡང་ལས་ཉོན་གྱི་ནད་ཀྱིས་ཐེབས་ནས་འཁོར་བའི་རྒྱ་མཚོའི་གི་མལ་གྱི་ནང་དུ་ཆུད་དེ་ཡོད་ལ་རེད། སྡུག་བསྔལ་གསུམ་གྱིས། དེ་ནི་སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཞེས་གོང་དུ་རྒྱས་པར་བཤད་ཟིན་པའི་སྡུག་བསྔལ་གསུམ་གྱི་ནད་ཀྱིས། འདྲེ་ལྡོག་པའི་གནས་སྐབས་དེ་སྡུག་བསྔལ་གསུམ་གྱི་ནད་དེ་བཟོད་ཐབས་མེད་ནས། དེ་ནི་ཁོ་རང་འདྲེ་ལྡོག་པའི་གནས་སྐབས་འདི་འདྲ་བ་གྱུར་ནས། དེ་ལ་ནད་གསོ་བའི་སྨན་པ། སྔོན་མེད་སངས་རྒྱས་ཀྱི་གསུང་བཞིན་དུ་སྤང་བླང་མ་བྱས་ན་ཟེར། དེ་ནི་ནད་གསོ་བའི་སྨན་པ་ནི། བླ་ན་མེད་པའི་སྨན་པ་ཟེར་ན་འདྲ། དེ་སྔོན་བྱུང་མ་མྱོང་བའི་སྨན་པ་ཟེར་ན་འདྲ་སྟེ། དེ་ནི་ཁོ་རང་ཡང་དག་པར་རྫོགས་པའི་སངས་རྒྱས་ཁོ་ན་གིས་དེ་ནི་བདག་ཅག་རྣམས་ཀྱི་ལས་དང་ཉོན་མོངས་པའི་གི་ནད་དེ་ལས་གྲོལ་བར་བྱེད་ནུས་ལེ་རེད་མ་གཏོགས། དེ་ནི་སྨན་པ་ཕལ་པ། དེ་ནི་རླུང་མཁྲིས་བད་ཀན་གྱི་ནད་ཙམ་ལས་གྲོལ་བར་བྱེད་ནུས་པའི་གི་སྨན་པ་དེ་ཚོ་གིས་དེ་ནི་ང་ཚོའི་ལས་དང་ཉོན་མོངས་པའི་ནད་འདི་ལས་གྲོལ་བའི་གི་ཐབས་དེ་ཤེས་ཤེས་ཡོད་ལེ་མ་རེད་ལ། གྲོལ་བར་བྱེད་ཀྱང་ནུས་ཤེས་ཡོད་ལེ་མ་རེད། དེ་འདྲ་ཡིན་དུས་སྨན་པ་སྔོན་མེད་སངས་རྒྱས་ཀྱི་གསུང་བཞིན་དུ་ཟེར། དེ་ནི་སྟོན་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་ཇི་ལྟ་བ་བཞིན་དུ། དགེ་བ་དེ་ནི་སྒྲུབ། སྡིག་པ་སྤང་། དེ་འདྲའི་གི་དེ་ནི་སྡིག་པ་སྤང་ཞིང་དགེ་བ་དང་དུ་བླང་བའི་སྒོ་ནས་སྤང་བླང་ཞིག་མ་བྱས་ན། བདག་ལས་བླུན་པ་སུ་ཞིག་ཡོད་སྙམ་དུ། ད་དེ་མ་བྱས་ན་བླུན་ན་བླུན་ཚབས་ཆེ་བ་སུ་ཞིག་དེ་ལས་ཆེ་བ་སུ་ཞིག་ཡོད་སྙམ་དུ་བསམ་ཞིང་བླང་དོར་ལ་བརྩོན་པར་བྱ་སྟེ། སྤྱོད་འཇུག་དེ་ཉིད་ལས། ཐ་མལ་ནད་ཀྱིས་བཏབ་པའང་སྨན་པའི་ངག་བཞིན་བྱ་དགོས་ན། འདོད་ཆགས་ལ་སོགས་ཉེས་བརྒྱ་ཡིས། ནད་ཀྱིས་བཏབ་ཐབས་སྨོས་ཅི་དགོས། དེ་གཅིག་གིས་ཀྱང་འཛམ་གླིང་ན། གནས་པའི་མི་ཀུན་བརླག་བྱེད་ན། དེ་དག་གསོ་བའི་སྨན་གཞན་ནི། ཕྱོགས་རྣམས་ཀུན་ནས་མི་རྙེད་ན། དེ་ལ་སྨན་པ་ཐམས་ཅད་མཁྱེན། ཟུག་རྔུ་ཐམས་ཅད་འབྱིན་པ་ཡི། བཀའ་ལྟར་མི་བྱེད་སེམས་པ་ནི། ཤིན་ཏུ་གཏི་མུག་སྨད་པའི་གནས། ཞེས་སོ། མདོར་ན་འཇིག་རྟེན་འདི་དང་ཕ་རོལ་གྱི་བདེ་བ་ཐམས་ཅད་ལས་དགེ་སྡིག་ཁོ་ན་ལ་རག་ལས་པའི་ཕྱིར་ན། དགེ་སྡིག་གི་བླང་དོར་དམིགས་རྣམ་བྱེད་པར་ཉམས་སུ་ལེན་པ་གལ་ཆེ་ཟེར། དེ་ནི་མདོར་ན་འཇིག་རྟེན་འདི་གི་བདེ་སྡུག་ཐམས་ཅད་འོ་དགེ་སྡིག་ལ་རག་ལས། འཇིག་རྟེན་ཕ་རོལ་ཚེ་ཕྱི་མའི་བདེ་སྡུག་ཐམས་ཅད་ཀྱང་ལས་དགེ་སྡིག་ཁོ་ན་ལ་རག་ལས་པ་ཡིན་ཞིང་། དེ་ནས་བདེ་སྡུག་བླང་དོར་བྱེད་དགོས་ན། དེ་ནས་དེའི་རྒྱུ་དགེ་སྡིག་བླང་དོར་བྱེད་པ་མ་གཏོགས་དེ་ལས་གཞན་པའི་གི་ཐབས་ཞེས་བྱ་བ་ནི་ཅུང་ཟད་ཙམ་ཞིག་ཀྱང་ཡོད་མི་སྲིད། དེའི་ཕྱིར་ན་དེ་ནི་དོར་བྱ་སྡིག་པ་ཟེར་རྒྱུ་དེ་ག་ཡིན། བླང་བྱ་དགེ་བ་ཟེར་རྒྱུ་དེ་ཅི་འདྲ་ཅིག་ཡིན། དེ་དམིགས་རྣམ་ཤེས་པར་བྱས་ཏེ། དེ་ནས་རང་རྒྱུད་ལ་བཀལ་ནས་བླང་དོར་མ་འཆོལ་བ་ཉམས་སུ་ལེན་པ་གལ་ཆེ་སྟེ། མདོ་ལས། སྐྱེས་བུ་གང་ཟག་འདི་དག་ནི། ལས་ཀྱི་བྱེད་པ། ལས་ཀྱི་བགོ་སྐལ་ལ་སྤྱོད་པ། ལས་བདག་གིར་བྱ་བའོ་ཞེས་གསུངས་ཡོད་རེད། ད་དེ་གི་དོན་མ་ཤེས་འོང་དུས། སྐྱེ་གནས་བཟང་ངན་ཐམས་ཅད་ལས་ཀྱི་བྱེད་པ་ཡིན་པས་ན། དེ་ནི་སྐྱེས་བུ་གང་ཟག་འདི་དག་ནི་ལས་ཀྱི་སྐྱེ་གནས་པ་ཞེས་གསུངས་པ་རེད། དེ་ནི་སྤྱིར་སྐྱེ་གནས་བཞི་དང་། དེ་ནི་དེ་ཡང་མཐོ་རིས་ངན་སོང་སོ་སོའི་གི་གནས་སུ། དེ་ནི་སྐྱེ་བའི་གནས་བཟུང་སྟེ་སྐྱེ་བར་བྱེད་པ། སྐྱེ་བར་བྱེད་པ། དེ་ནི་ལས་ཁོ་ན་གི་བརྟེན་ནས་འཕེན་པ་ཡིན། ཁོ་ན་ལ་བརྟེན་ནས་འཕེན་པ་ཡིན་པས་ན་དེ་ལས་ཀྱི་སྐྱེ་གནས་པ་ཞེས་གསུངས་པ་རེད། དགེ་སྡིག་སོ་སོ་ལས་བདེ་སྡུག་སོ་སོར་འབྱུང་བ་ཡིན་པས་ན། ལས་ཀྱི་བགོ་སྐལ་ལ་སྤྱོད་པ། ལས་བྱེད་པ་པོ་རང་ལ་འབྲས་བུ་དེ་མྱོང་དགོས་པ་མ་གཏོགས། ལས་ཀྱི་འབྲས་བུ་དེ་ས་ཡི་ཁམས་དང་ཆུ་ཡི་ཁམས་སོགས་ཕྱི་རོལ་ལ་ཡང་སྨིན་པར་མི་འགྱུར། སྐྱེས་བུ་གང་ཟག་གཞན་གྱིས་བྱས་པའི་ལས་དེ་གཞན་ལ་ཡང་སྨིན་པར་མི་འགྱུར་བ་སོགས་ཡིན་པས་ན། དེ་ནས་འབྲས་བུ་མྱོང་དགོས་པས་ན་ལས་བདག་གིར་བྱ་བ་ཞེས་བྱའོ། དེ་སྐད་དུ་ཡང་མདོ་སྡེ་ལས་བརྒྱ་པ་ལས། ལུས་ཅན་རྣམས་ཀྱི་བདེ་སྡུག་ནི། ལས་རྣམས་ཡིན་པར་ཐུབ་པས་གསུངས། ལས་རྣམས་ཀྱང་ནི་སྣ་ཚོགས་ལས། དེ་ཡི་འགྲོ་ནི་སྣ་ཚོགས་ཤིང་། སྣ་ཚོགས་རྣམ་པར་འཁྱམས་ཤིང་འཇུག། ལས་ཀྱི་དྲ་བ་འདི་ཆེའོ། ཞེས་གསུངས་སོ། གལ་ཏེ་དེ་ལྟར་ན་མི་དགེ་བ་བྱེད་པ་འགའ་ཞིག་ལ་ཚེ་འདིར་བདེ་སྐྱིད་ཆེན་པོ་འོང་བའང་མཐོང་ན། ད་དེ་ལས་དོགས་པ་འདི་སློང་བ་རེད། དེ་ནི་གལ་སྲིད་ཁྱོད་ཀྱིས་ཟེར་ན། བདེ་བ་ཐམས་ཅད་དགེ་བ་ལ་བརྟེན་ནས་འབྱུང་དགོས། སྡུག་བསྔལ་ཐམས་ཅད་སྡིག་པ་མི་དགེ་བ་ལ་བརྟེན་ནས་འབྱུང་དགོས་ཟེར་དེ་འདྲ་བཤད་ཤེས་དགོས། དེ་ཡིན་ཁ་ཞིག་ན། དེ་ནི་ཚེ་འདི་ལ་སྡིག་པ་བྱས་པ་དེ་ཚོ་ཐམས་ཅད་ལས་བདེ་བ་མྱོང་མི་འོང་རྒྱུ་ཡིན་པ་ལ། སྡིག་པ་བྱས་པ་དེ་ཚོ་ལས་བདེ་བ་མྱོང་མི་རིགས་རྒྱུ་ཡིན་པ་ལ། དེ་ནི་ཚེ་འདི་ལ་སྲོག་གཅོད་མཁན། མ་བྱིན་པ་ལེན་མཁན། དེ་ནི་མི་དགེ་བ་སྣ་ཚོགས་བྱེད་མཁན་གྱི་གང་ཟག་འགའ་ཞིག་ལ། དེ་ནི་ཚེ་རིང་བ། ནད་མེད་པ། ལོངས་སྤྱོད་ཆེ་བ་ལ་སོགས་པ་བདེ་སྐྱིད་ཆེན་པོ་འོང་བ་ཡང་མཐོང་ན། དེ་ནི་འདི་ཇི་ལྟར་ཡིན་ཞེ་ན་ཟེར། འདི་དགེ་སྡིག་འཁྱོལ་བ་མ་ཡིན་ན། དགེ་སྡིག་གི་འབྲས་བུ་འཁྱོལ་བ་མ་ཡིན་ན་ཇི་ལྟར་ཡིན་ཞེ་ན། དེའི་ལན་ནི། དེ་ནི་ཚེ་འདི་ཡི་ལས་ཀྱི་འབྲས་བུ་མ་ཡིན་ཟེར། ཚེ་འདི་ལ་སྡིག་པ་བྱེད་པོ་དེ་ཚོ་ལས་འགའ་རེ་སྐྱིད་པོ་རེད་འདུག་མི་དེ་འདྲ་བོ་ཡོད་སྲིད་པ་རེད་དེ། ཁོ་རང་སྡིག་པ་བྱེད་མཁན་ཚེ་འདི་ལ་སྐྱིད་མོ་རེད་འདུག་རྒྱུ་དེ། ད་ལྟའི་སྡིག་པ་བྱས་པ་དེ་གི་འབྲས་བུ་ལ་བརྟེན་ནས་ཁོ་ཚེ་འདི་ལ་སྐྱིད་མོ་རེད་འདུག་ལེ་མ་རེད་གསུངས་ལེ་རེད། ཚེ་འདི་ཡི་ལས་ཀྱི་འབྲས་བུ་མ་ཡིན་གྱི་ཟེར། འོ་ན་ཅི་རེད་ཟེར་ན། ཁོ་རང་གི་ཚེ་རབས་སྔ་མ་ལ་ཡང་དགེ་བའི་རྩ་བ་མང་པོ་ཞིག་བསགས་བཞག་ལེ། ཟག་བཅས་ཀྱི་དགེ་བ་མང་པོ་ཞིག་བསགས་ནས། དེ་འདྲའི་གི་དགེ་བའི་འབྲས་བུ་དེ་ཚེ་འདི་ལ་སྨིན་འོང་དུས་ལས། དེ་ནི་ཕར་ལྟ་དུས་ལས་ཚེ་འདི་ལས་ཁོ་རང་གི་སྡིག་པ་བསགས་དེ་ལས་འདྲ་གཅིག་ལས་སྐྱིད་པོ་རེད་དེ་ལས་འདྲ་གཅིག་དེ་འདྲའི་མཐོང་རྒྱུ་ཡོད་རེད་མ་གཏོགས། དགེ་སྡིག་གི་འབྲས་བུ་ངོ་མ་ལ་བསམ་བློ་གཏོང་དགོས་ན། ཁོ་རང་ཚེ་འདི་སྐྱིད་མོ་རེད་འདུག་རྒྱུ་དེ་ནི་ཁོ་རང་གི་ཚེ་རབས་སྔ་མ་ལ་དགེ་བ་བྱས་པའི་འབྲས་བུ་རེད་ལ། དེ་ནི་ཚེ་འདི་ལ་སྡིག་པ་བསགས་པའི་འབྲས་བུ་ནི་ཚེ་སྨད་ལ་མྱོང་བའམ་ཡང་ན་ཚེ་ཕྱི་མ་ལ་ཉམས་སུ་མྱོང་བ། སྡིག་པའི་སྡུག་བསྔལ་གྱི་རང་བཞིན་ཅན་དུ་ཉམས་སུ་མྱོང་བ་འབྱུང་བ་རེད་མ་གཏོགས། དེ་ནི་སྡིག་པའི་འབྲས་བུ་བདེ་བ་ཟེར་རྒྱུ་དེ་ནི་ནམ་ཡང་འབྱུང་བའི་གོ་སྐབས་ཡོད་མ་རེད་དུས་ལས། འབྲས་བུ་འདིར་སྨིན་པ་ཡིན། ཚེ་འདིར་མི་དགེ་བ་བྱས་པའི་འབྲས་བུ་ནི་ཕྱི་མ་ཕན་ཆད་དུ་མྱོང་བར་འགྱུར་རོ་གསུངས། ཡང་སྡིག་པ་སྟོབས་ཆེན་བྱས་པ་ཁ་ཅིག་ལ་བདེ་སྐྱིད་གཞན་ལས་ཆེ་བ་འབྱུང་བ་ལྟར་སྣང་བ་ཡང་ཟེར། དེ་ནི་ཁ་ཅིག་གིས་སྡིག་པ་སྟོབས་ཆེན་པོ། དེ་ནི་ཕ་བསད་པ་དང་མ་བསད་པ་དང་། དེ་བཞིན་དུ་སྐུ་གཟུགས་དང་མཆོད་རྟེན་བཤིག་པ་ལ་སོགས་པ་དེ་འདྲ་གི་སྡིག་པ་སྟོབས་ཆེན་བྱས་པ་ཁ་ཅིག་ལ་ཡང་ད་ལྟ་བདེ་སྐྱིད་གཞན་ལས་ཆེ་བ་འབྱུང་བ་ལྟ་བུ་སྣང་བ་ཡང་། ཚེ་རབས་གཞན་དུ་མྱོང་འགྱུར་གྱི་དགེ་བ་ཐམས་ཅད་ཟེར། ད་དེ་ནི་ཁོ་རང་ཚེ་རབས་གཞན་ལ་དགེ་བའི་རྩ་བ་མྱོང་ངེས་ཀྱི། མྱོང་བར་ངེས་པའི་གི་ལས་འདྲ་པོ་དེ་འདྲ་གི་དགེ་བ་བསགས་ཡོད་དོ་ཡོད་ཚོད་ཀྱི་འབྲས་བུ་འདྲ་པོ་དེ། དེ་ནི་ཚེ་འདི་སྡིག་པ་སྟོབས་ཆེན་གྱིས་བྱས་འོང་དུས་ལ་དགེ་བའི་ལས་དེ་སྡིག་པ་སྟོབས་ཆེན་དེ་གི་ཡར་སློང་ནས། དེ་ནི་ཚེ་འདི་ལ་ཉམས་སུ་མྱོང་འོང་ལེ་རེད་གསུངས། དགེ་བ་དེ། དེ་ནི་དེ་ཡར་སློང་ནས་མྱོང་ཟེར་དུས་སྡིག་པ་དེ་དགེ་བ་སློང་ཅན་ཨེ་རེད་ཟེར་ན་དེ་འདྲ་གི་དོན་མ་རེད། ཡིན་ན་ཡང་། ཁོ་རང་སྡིག་པ་སྟོབས་ཆེན་སྤྲང་མོ་ཅིག་བྱས་འོང་དུས་ད་བསྐལ་པ་མང་པོ་ལས་སྐྱེ་བ་ཕྱི་མ་ངན་སོང་མ་གཏོགས་ད་འགྲོ་རྒྱུ་གཏན་ནས་མེད་ལེ་རེད་གསུངས་རེད། ད་སྐྱེ་བ་ཕྱི་མ་ཁོ་རང་ངན་སོང་མ་གཏོགས་འགྲོ་ས་གཏན་ནས་མེད་པའི་གི་མི་ཅིག་ཡིན་པ་ཐག་ཆོད་ཚར་ཉིན་མོ། དེ་ནས་ད་ཁོ་ལ་མྱོང་བར་ངེས་པའི་གི་དགེ་བའི་ལས་ཅི་ཡོད་ན། དེ་ནས་དཔེར་ན་བསྐལ་པ་100་ཙམ་གྱིས་ཁོ་ངན་སོང་དུ་འགྲོ་དགོས་ཁ་བྱས་ན། བསྐལ་པ་100་ཡི་ནང་དུ་མྱོང་བར་ངེས་པའི་གི་དགེ་བའི་ལས་ཅི་ཡོད་ན། དེ་ཚེ་འདི་ལས་ཚུར་དེ་ནས་འཇོག་པ་བྱས་ནས་སྨིན་འོང་ལེ་རེད། དེ་ནི་དེ་ཡང་དགེ་བའི་འབྲས་བུ་དེ་མྱོང་བར་ངེས་པ་རེད་འོང་དུས་ལས་སྨིན་ནི་སྨིན་འོང་ལེ་རེད་དེ། འོན་ཀྱང་དེ་ནི་སྤྱིར་བཏང་གི་དགེ་བའི་རྩ་བ་གི་འབྲས་བུ་དེ་དཔེར་ན་ཁོ་རང་ལན་གཅིག་འཁོར་ལོས་སྒྱུར་བའི་རྒྱལ་པོའི་གོ་འཕང་ཐོབ་རྒྱུ་འདྲ་པོ་གི་དགེ་རྩ་ཆེན་པོ་ཅིག་བྱས་བཞག་ཡོད་ནའོ། དེ་ནི་ཚེ་འདིའི་བདེ་སྐྱིད་ཀྱི་རྣམ་པ་ཙམ་ཞིག་རེད་ནས་ཕར་མྱོང་ཐོན་འགྲོ་དགོས་རྒྱུ་དེ་འདྲའི་གི་སྡིག་པ་སྟོབས་ཆེན་ལ་བརྟེན་ནས། དེ་ནི་ཚེ་ཕྱི་མ་ལ་འཁོར་ལོས་སྒྱུར་རྒྱལ་ཐོབ་ཚར་གི་དགེ་རྩ་དེའོ་ཚེ་འདི་གི་བདེ་སྐྱིད་ཙམ་ཞིག་ཏུ་གྱུར་ནས། དེ་ནི་ཚུར་རྣམ་སྨིན་བྱེད་འོང་རྒྱུ་འདྲ་པོ་དེ་འདྲ་རེད་གསུངས་ལེ་རེད་དུས། སྡིག་པ་སྟོབས་ཆེན་དེ་ཡི་མཐུས་ཚེ་འདི་ཡི་བདེ་བ་ཙམ་དུ་ཟད་པར་བྱས་ནས། དེ་ནི་དགེ་བ་སྟོབས་ཆེན་བྱེད་འོང་དུས་སྡིག་པ་མི་དགེ་བའོ་དེ་འདྲ་རེད་འོ་ལེ་རེད་དེ། དེ་ནི་འོག་ཏུ་ཤེས་འོ་ལེ་རེད་དུས་ལས་ཟད་པར་བྱས་ནས། དེ་ཕན་ཆད་སྡུག་བསྔལ་ཁོ་ན་མྱོང་དགོས་པའི་རྟགས་སུ་གསུངས་ཏེ་ཟེར། ད་སྡིག་པ་སྟོབས་ཆེན་བྱས་ཀྱང་མི་ཚེ་འདི་ལ་སྐྱིད་མོ་སྤྲང་མོ་རེད་འོང་དུས། ད་ཁོ་རང་ཚེ་འདི་ལ་ཅི་ཞིག་ན་ནི་དེ་ཞིག་ལས་རེད་མ་གཏོགས། དེ་ཕན་ཆད་བསྐལ་པ་མང་པོ་ཞིག་ལ་དེ་ནི་ཁོ་རང་བདེ་འགྲོ་ཕར་བཞག་དུས་ལས། དེ་ནི་དཔེར་ན་དམྱལ་བའི་གནས་སུ་རླུང་སིལ་བུ་ལྡང་བ། ཚ་དམྱལ་གྱི་གནས་སུ་རླུང་སིལ་བུ་ལྡང་བ་ཙམ་གྱི་བདེ་བ་ཡང་བསྐལ་པ་མང་པོ་ལ་ཉམས་སུ་མྱོང་རྒྱུ་མེད་མཁན་གྱི་གང་ཟག་ཞིག་ཡིན་པའི་དེ་ནི་རྟགས་དེ་བསྟན་དུ་ཞུ་ཡོད་ལེ་རེད་གསུངས་པ་རེད་གསུངས་ཏེ། དཔེར་ན་ཉི་འོག་པའི་རྒྱལ་ཁམས་པའི་གཏམ་རྒྱུད་བཞིན་ནོ། ཉི་འོག་གི་རྒྱལ་ཁམས་པ་དེ་དེ་ནི་ཆོས་ལོག་པ་ལ་སྤྱོད་ནས། དེ་ནི་ཁོ་རང་སྡིག་པ་རྣམ་པ་སྣ་ཚོགས་བྱས། ད་དེ་བྱས་བཞག་དུས་ལས། དེ་ནི་སྡིག་པ་སྟོབས་ཆེན་བསགས་བཞག་པའི་དབང་གིས། དེ་ནི་དེའི་དབང་གིས་ཉི་འོག་པའི་རྒྱལ་ཁམས་དེ་དེ་ནི་ཤིན་ཏུ་ནས་ཀྱང་དེ་ནི་ཁོ་རང་དང་པོ་དགེ་བའི་འབྲས་བུ་སྨིན་ནས། དེ་ནི་སྡིག་པའི་འབྲས་བུ་དེ་ཡང་མཐོང་ཆོས་མྱོང་འགྱུར་སུ་སྨིན་ནས། དེ་ནི་དེ་འདྲ་བྱས་པའི་ལོ་རྒྱུས་ཡོད་རེད་ཟེར། ད་དེ་ཡང་སྡོམ་དུ་བྱས་ནས་བཤད་ན། སྡིག་ཅན་ཉི་འོག་གི་རྒྱལ་ཁམས་སུ་ལས། འབྲས་དང་ནས་དང་རིན་ཆེན་ཆར། ཞག་གྲངས་བདུན་རེ་བབས་པའི་མཐར། བྱེ་ཆར་བབས་ཏེ་ནོན་པར་གྱུར་གསུངས་ལེ་རེད། དེ་ནི་ཉི་འོག་གི་རྒྱལ་ཁམས་དེ་ར་ལས་དང་པོ་འབྲས་ཀྱི་ཆར་ཉི་མ་བདུན་ལ་བབས། དེ་ནས་ནད་ཀྱི་ཆར་ཉི་མ་བདུན་ནི་བབས། དེ་ནས་གསེར་དང་དངུལ་དང་ཕ་ལམ་ལ་སོགས་པ་ལྟ་བུ་རིན་པོ་ཆེ་ཡི་ཆར་ཞག་གྲངས་བདུན་དུ་བབས། ད་དེ་ན་ཐམས་ཅད་ཁོ་རང་ཚོ་གི་སྔ་མོ་དགེ་བའི་རྩ་བ་བྱས་པ་དེའི་འབྲས་བུ་དེ། དེ་ནི་ཁོ་རང་སྡིག་པ་སྟོབས་ཆེན་བྱས་འོང་དུས་ཚེ་འདི་ལ་ཚུར་སྨིན་ནས་ད་དེ་རྣམས་ཀྱི་འབྲས་བུ་རེད། ཞག་མ་བདུན་རེ་བདུན་རེ། ད་དེ་བབས་ཚར་དུས་ཐ་མ་ལ་དེ་ནི་མི་དགེ་བའི་འབྲས་བུ་མཐོང་ཆོས་མྱོང་འགྱུར་སུ་གྱུར་ཏེ་བྱེ་མའི་ཆར་བབས་ནས་དེ་ནི་ཉི་འོག་གི་རྒྱལ་ཁམས་ཐམས་ཅད་ས་འོག་ཏུ་ནོན་སོང་ལེ་ཡིན་ཞེས་པ་ལྟ་བུ་རེད་འགྱུར་ཞེས་པའོ། དེ་བཞིན་དུ་དགེ་བ་བྱས་པ་རྣམས་ལ་ན་ཚ་ལ་སོགས་པ་འབྱུང་བའང་ཚེ་འདིར་དགེ་བ་བྱས་པའི་འབྲས་བུ་མ་ཡིན་གྱི་ཟེར། དེ་ནས་ཡང་ཚེ་འདི་ལ་དགེ་བ་རྒྱ་ཆེན་པོ་བྱས། དེ་ནས་དམ་པའི་ཆོས་ཚུལ་བཞིན་དུ་སྒྲུབ་འདུག་མཁན་དེ་ཚོ་ལ་དེ་ནས་ན་ཚ་མང་པོ་འབྱུང་བ། སྡུག་བསྔལ་མང་པོ་འབྱུང་བ། མི་ཤི་ཕྱུགས་འཐོར་ལ་སོགས་པ་རྐྱེན་ངན་གོད་ཆག་སྣ་ཚོགས་འབྱུང་བ་དེ་དག་ཡང་། དེ་ནས་ཚེ་འདི་ལ་དགེ་བ་བྱས་བཞག་པ་དེའི་འབྲས་བུ་ལ་སྡུག་བསྔལ་དེ་ཉམས་སུ་མྱོང་འདུག་པ་མ་ཡིན་པ། དེ་ནས་ཁོ་རང་གི་ཚེ་རབས་སྔ་མ་ལ་སྡིག་པ་མི་དགེ་བ་བྱས་པའི་འབྲས་བུ་དེ། དེ་ནས་ད་ལྟ་མི་འདོད་པ་སྣ་ཚོགས་བྱུང་བའི་སྒོ་ནས་སྡུག་བསྔལ་དེ་མྱོང་དུ་ཞུགས་ལ་རེད། ཚེ་འདི་ལ་དགེ་བའི་འབྲས་བུ་དགེ་བ་བྱས་པའི་འབྲས་བུ་དེ་ནི་ཚེ་སྨད་ལ་སོགས་པའམ་ཡང་ན་སྐྱེ་བ་ཕྱི་མ་ལ་སོགས་པ་ལ་ཉམས་སུ་མྱོང་བར་འགྱུར་བ་རེད། དེ་ཡོད་དུས་ལས། དགེ་བ་བྱས་པ་ལ་ན་ཚ་ལ་སོགས་པ་འབྱུང་བའང་ཚེ་འདི་དགེ་བ་བྱས་པའི་འབྲས་བུ་མ་ཡིན་གྱི། ཚེ་སྔ་མར་སྡིག་པ་བྱས་པའི་རྣམ་སྨིན་གྱི་ལྷག་མ་ཡིན་ནོ། ཡང་དགེ་བ་སྟོབས་ཆེན་བྱས་པ་འགའ་ཞིག་ལ། དེ་ནི་ཤིན་ཏུ་ནས་ཀྱང་དགེ་བ་སྟོབས་ལྡན་བྱས་པ། དེ་ནི་བསམ་པའི་སྟེང་ནས་བྱམས་པ་དང་སྙིང་རྗེ་ཤུགས་ཆེན་པོ་བསྒོམ་པའམ་བྱང་ཆུབ་ཀྱི་སེམས་ཤུགས་དྲག་པོ་བསྒོམ་པ་ལྟ་བུ། དེ་ནི་དགེ་བ་སྟོབས་ཆེན་པོ་བྱས་པ་འགའ་ཞིག་ལ། དེ་ནས་ཡང་མི་འདོད་པ་དང་སྡུག་བསྔལ་དང་བར་ཆད་རྐྱེན་ངན་རྣམས་ནི་གཞན་རྣམས་ལས་ཀྱང་ཆེས་ཆེ་བ་ཞིག་འབྱུང་བ་ཡོད་པ་ནི་ཟེར། དེ་ཡང་ཁ་ཅིག་ལ་འབྱུང་སྲིད་པ་རེད་དེ་འབྱུང་བ་ཡོད་པ་ནི། ཡང་ཚེ་ཕྱི་མ་ཕན་ཆད་མྱོང་འགྱུར་གྱི་ལས་འགའ་ཞིག་དགེ་བ་སྟོབས་ཆེན་དེ་ཡི་མཐུས་ཚེ་འདི་ཡི་སྡུག་བསྔལ་ཙམ་དུ་ཟད་པར་བྱས་ནས་གསུངས་པ་རེད། ད་ཁོ་གི་དགེ་བ་སྟོབས་ཆེན་དེ་མ་བྱས་པ་ཡིན་ན། དེ་ནི་ཁོ་རང་ལ་ཚེ་རབས་སྔ་མ་ལ་བྱས་པའི་སྡིག་པ་གི་འབྲས་བུ་མང་པོ་ཅིག་ཉམས་སུ་མྱོང་རྒྱུ་མྱོང་ངེས་ཀྱི་སྡིག་པ་མང་པོ་ཅིག་ཡོད་འདུག་ལ་རེད། དེ་ཡོད་འདུག་དུས་ལ་ཚེ་ཕྱི་མ་ལ་སྡིག་པའི་འབྲས་བུ་ངན་སོང་དུ་སྐྱེ་བ་ལ་སོགས་པ་ཞིག་ཡིན་དགོས་ཀྱི་ཡིན་པ་ལ། དེ་ནི་ཚེ་འདི་ལ་དགེ་བ་སྟོབས་ཆེན་གྱིས་བསགས་འོང་དུས་ལས། ངན་སོང་སྐྱེ་འགྱུར་གྱི་སྡིག་པའི་ལས་དེ་དག་ཀྱང་ཚེ་འདི་གི་དེ་ནི་མི་ཤི་ཕྱུགས་འཐོར་ན་ཚ་རྐྱེན་ངན་ཙམ་ཞིག་ཏུ་གྱུར་ནས། དེ་ནི་དེ་ཕར་མྱོང་ཚར་དུས་སྡིག་པ་གི་འབྲས་བུ་མྱོང་འགྱུར་གྱི་ལས་དེ་དེ་ནི་ཁོ་རང་སྡུག་བསྔལ་མྱོང་འགྱུར་གྱི་སྡིག་པའི་ལས་དེ་ཟད་ནས། དེ་ནི་ཚེ་ཕྱི་མ་ཕན་ཆད་ལ་སྡུག་བསྔལ་མྱོང་མི་དགོས་པ་གི་རྟགས་ཡིན་པར་གསུངས་ཏེ། དེ་ནི་ཐར་པ་ཆེན་པོ་ཕྱོགས་སུ་རྒྱས་པའི་མདོ་ཡི་ནང་དུ། དེ་ནི་ཐར་པ་ཆེན་པོའི་ཕྱོགས་སུ་རྒྱས་པའི་གི་མདོ་ཡི་ནང་དུ་འབྱུང་བའི་ཆོ་ག་ཇི་ལྟ་བ་བཞིན་དུ། དེ་ནས་ཉིན་བདུན་གྱི་རིང་ལ་ཉིན་གཅིག་ཟ་གཅིག་ཏུ་བྱས་ལ། དེ་ནས་གསོ་སྦྱོང་ལྟ་བུ་ལ་གནས་ནས། དེ་ནས་ཐར་པ་ཆེན་པོའི་ཕྱོགས་སུ་རྒྱས་པའི་མདོ་སྡེ་དེ་ཉིན་ལན་གསུམ་མཚན་ལན་གསུམ་དུ་བཀླགས་ནས། ད་དེ་འདྲའི་ཅིག་བྱེད་ཡ་ལས་ཡིན་ན། དེ་ནི་ངན་སོང་ལྟུང་བའི་སྡིག་ཡོད་ཀྱང་མགོ་བོ་ན་བ་ཙམ་གྱིས་འབྱང་ཟེར། གལ་སྲིད་ཚེ་ཕྱི་མ་ངན་སོང་དུ་ལྟུང་ངེས་ཀྱི་སྡིག་པ་མི་དགེ་བ་ཞིག་ཁྱོད་ཀྱི་རྒྱུད་ལ་ཡོད་ཀྱང་། དེ་ཐར་ཆོག་བྱས་བཞག་པའི་ཕན་ཡོན་ལ་བརྟེན་ནས། དེ་ནི་ངན་སོང་དུ་སྐྱེ་བའི་གི་སྡིག་པ་དེ་ད་ལྟ་ཚེ་འདི་ལ་མགོ་ན་བ་ཙམ་ཞིག་གི་རྣམ་པ་ཅན་དུ་གྱུར་ནས། ཉི་མ་ཁ་ཤས་ལ་ད་ང་མགོ་ན་ཆེ་ཆེ་ཉིད་ཟེར་ནས་མགོ་གཅོང་དུ་དགོས་མི་ཅིག་རེད། དེ་མགོ་ཕར་དྲག་ཚར་དུས་སྐྱེ་བ་ཕྱི་མ་ངན་སོང་དུ་སྐྱེ་བའི་གོ་ཆོད་ནས། ད་དེ་འདྲ་ཡིན་པ་ལྟ་བུ་ཡང་གསུངས་བཞག་ཡོད་རེད། རྡོ་རྗེ་གཅོད་པ་ལས་ཀྱང་རབ་འབྱོར་རིགས་ཀྱི་བུའམ་རིགས་ཀྱི་བུ་མོ་གང་དག་འདི་ལྟ་བུའི་མདོ་སྡེའི་ཚིག་འདི་དག་ལེན་པ་དང་། འཛིན་པ་དང་འཆང་བ་དང་ཀློག་པ་དང་ཀུན་ཆུབ་པར་བྱེད་པ་དེ་དག་ནི་མནར་བར་འགྱུར། ཤིན་ཏུ་མནར་བར་འགྱུར་རོ། དེ་ཅི་ཡི་ཕྱིར་ཞེ་ན། རབ་འབྱོར་སེམས་ཅན་དེ་དག་གི་ཚེ་རབས་སྔ་མའི་མི་དགེ་བའི་ལས་ངན་སོང་དུ་སྐྱེ་བར་འགྱུར་བ་གང་དག་བྱས་པ་དེ་དག་ཚེ་འདི་ཉིད་ལ་ཚུར་སྨིན་ཞིང་ཚེ་འདི་ཉིད་ལ་མནར་བས་ཚེ་རབས་སྔ་མའི་མི་དགེ་བ་དེ་དག་འབྱང་བར་འགྱུར་ཏེ། བྱང་ཞིང་དག་པར་འགྱུར་ཏེ། སངས་རྒྱས་ཀྱི་བྱང་ཆུབ་ཀྱང་ཐོབ་པར་འགྱུར་རོ་ཞེས་གསུངས་སོ། དེས་ན་ཆོས་སྙིང་ཐག་པ་ནས་བྱེད་པ་རྣམས་ལ། དེ་ལྟ་བུའི་ན་ཚ་རྐྱེན་ངན་ལ་སོགས་པ་མི་འདོད་པ་བྱུང་ན། བདག་ལ་འདི་འདྲ་འོང་མ་ཐང་བ་འོང་མ་བབ་པ་ལ་བྱུང་བའི་ལས་འབྲས་མི་བདེན་ཞེས། དེ་ནི་དེ་ལ་བརྟེན་ནས་ལོག་ལྟ་སྐྱེ་བའི་རྒྱུ་ཉིད་དུ་གྱུར་སོང་ན། དེ་ནི་རང་ཆོས་བྱེད་པའི་བར་ཆད་ཆེན་པོ་ཡིན་པས་ན། དེ་འདྲ་གི་ངས་ཆོས་འདི་འདྲ་ཅིག་བཟོ་འདུག་དུས་ང་ལ་ན་ཚ་རྐྱེན་ངན་ལ་སོགས་པ་མི་འདོད་པ་འདི་འདྲ་འོང་འོས་མེད་འོང་བབ་མེད། ད་འདི་འདྲ་འོང་ལུགས་ལྟ་དུས་དགེ་སྡིག་གི་འབྲས་བུ་བསླུ་བ་མེད་ཟེར་རྒྱུ་དེ་བདེན་ས་མིན་དགོས་བསམ་ཤོར་སོང་ན། དེ་ནི་ཁོ་རང་རང་གིས་རང་ཕུང་ཡག་ཚ་ལེ་རེད་དུས་ལས། ད་དེ་འདྲ་མི་བསམ་ནས་ལས་འབྲས་མི་བདེན་ཞེས་མི་བསམ་པར། དེ་ནི་ད་ཚེ་ཕྱི་མ་ལ་མྱོང་བར་འགྱུར་བའི་སྡིག་པའི་འབྲས་བུ་ཐམས་ཅད་ཚེ་འདི་ལ་སྨིན་ཐུབ་འགྲོ་ཞིང་གི་དུས་ལས། ད་ཚེ་ཕྱི་མ་ལས་ཕན་ཆད་ལ་དེ་ནི་བདེ་བ་མ་གཏོགས་སྡུག་བསྔལ་མྱོང་དགོས་ས་མིན་དགོས་བསམ་ནས། དེ་ནི་དམ་ དམ་པའི་ཆོས་སྒྲུབ་པ་དེའི་ནུས་པ་ལ་བརྟེན་ནས་ངན་སོང་དུ་སྐྱེ་འགྱུར་གྱི་ལས་མང་པོ་ཞིག་ཚེ་འདིའི་སྡུག་བསྔལ་གྱི་ཉི་ཚེ་བའི་རྣམ་པ་ཅན་དུ་གྱུར་ཏེ། ཚེ་འདིའི་སྡུག་བསྔལ་ཉི་ཚེ་བ་ཙམ་དུ་གྱུར་ནས་ཉམས་སུ་མྱོང་འགྲོ་དུས་དག་འགྲོ་རྒྱུ་ཡིན་པ་དེ་ཤེས་པར་བྱས་ནས་དགའ་བ་བསྒོམས་ཏེ་རིགས་ཏེ། སྤྱོད་འཇུག་ལས། སྲིད་ཞིའི་མི་ཞིག་ལག་སྐྱེས་ཏེ། གལ་ཏེ་ཐར་ན་ཅིས་མ་ལེགས། མི་ཡི་སྡུག་བསྔལ་ཆུང་ངུ་ཡིས། དམྱལ་བ་བྲལ་ན་ཅིས་མ་ལེགས། ཞེས་གསུངས་སོ། བསད་པར་འོས་པའི་མི། དེ་ནི་རྒྱལ་པོ་ལྟ་བུ་གིས་བསད་རྒྱུ་ཐག་བཅད་བཞག་རྒྱུ་གི་མི་གཅིག་གི་མི་གཅིག་གལ་ཏེ་དངོས་སུ་མ་བསད་ནས་ལག་པ་ཙམ་ཞིག་བཅད་ནས་གཏོང་འོང་ན། དེ་ནི་ཤིན་ཏུ་ནས་ཀྱང་ཁོ་བཅད་རྒྱུ་ལག་པ་བཅད་བཞག་ལེ་རེད། དེ་ནི་བསད་རྒྱུ་ཐག་བཅད་ཚར་དུས་ལག་པ་ཙམ་བཅད་ནས་དེ་ནི་མ་བསད་ནས་གཏོང་འོང་དུས་དེ། གལ་ཏེ་ཐར་ན་ཅིས་མ་ལེགས་ཏེ། འཇིག་རྟེན་ཐམས་ཅད་ཀྱིས་ད་ལྟའི་ལག་པ་བཅད་ནས་དེ་ནི་མ་བསད་པ་གཏོང་འོང་ཟེར་ཟེར་ནས་ཁོ་རང་དགའ་དགའ་སྤྲོ་སྤྲོ་བྱེད་རིགས་པ་མ་གཏོགས་ལག་པ་བཅད་པའི་སྡུག་བསྔལ་འདྲ་པོ་དེ་བྱེད་མི་རིགས་པ་ལྟ་བུ་རེད་དེ་ཡོད་ལ་རེད། དཔེ་དེ་བཞིན་དུ་མི་ཡི་སྡུག་བསྔལ་ཆུང་ངུ། དེ་ནི་མགོ་བོ་ན་བ་ཙམ་ལ་སོགས་པ་དང་། མི་ཤི་ཕྱུགས་འཐོར་ན་ཚ་རྐྱེན་ངན་ལ་སོགས་པ་ཚེ་འདི་ཡི་སྡུག་བསྔལ་ཉི་ཚེ་བ་ཙམ་ཞིག་གིས་སྐྱེ་བ་ཕྱི་མ་དམྱལ་བ་ལ་འགྲོ་མི་དགོས་མི་རེད་ནས། དེ་ནི་དམྱལ་བའི་སྐྱེ་སྒོ་ཆོད། ཡི་དྭགས་སུ་འགྲོ་མི་དགོས་པ་རེད་ནས་ཡི་དྭགས་ཀྱི་སྐྱེ་སྒོ་ཆོད། དུད་འགྲོར་སྐྱེ་མི་དགོས་པ་རེད་ནས་དུད་འགྲོའི་སྐྱེ་སྒོ་ཆོད། ད་དེ་འདྲ་གི་དམྱལ་བ་དང་དེ་ནི་སྤྱིར་དམྱལ་བ། ངན་སོང་དང་བྱེ་བྲག་དམྱལ་བའི་སྡུག་བསྔལ་དང་བྲལ་བར་གྱུར་ན་ཅིས་མ་ལེགས་ཏེ། དེ་ནི་དགའ་བ་སྒོམ་རིགས་ཀྱི། ང་ལ་སྡུག་བསྔལ་བྱུང་ཞེས་དེ་ལ་དེ་ནི་དམ་པའི་ཆོས་ལ་འཁང་ར་ལ་སོགས་པ་བྱེད་མི་རིགས་པ་རེད་ཞེས་སོ། དེ་ལྟ་བུའི་ལས་འབྲས་ལ་ཡིད་ཆེས་ནས་བླང་དོར་ཚུལ་བཞིན་དུ་སྤྱོད་ན་ངན་འགྲོར་མི་འགྲོ་བའི་གདེང་ཐོབ་པ་ཡིན་ཏེ། སློབ་དཔོན་ཨཱརྱ་དེ་བས། འཇིག་རྟེན་པ་ཡི་ཡང་དག་ལྟ། ཆེན་པོ་གང་ལ་ཡོད་གྱུར་པ། དེ་ནི་བསྐལ་པ་སྟོང་དུ་ཡང་། ངན་འགྲོར་འགྲོ་བ་མི་སྲིད་དོ་གསུངས་ནས། འཇིག་རྟེན་ཡང་དག་གི་ལྟ་བ་ཟེར་རྒྱུ་དེ་ནི་ཚེ་སྔ་ཕྱི་དང་ལས་རྒྱུ་འབྲས་ཡོད་པར་ཡིད་ཆེས་པ་དེ་ལ་གོ་རྒྱུ་རེད། དེ་ནི་དཀོན་མཆོག་གསུམ་བདེན་པ་བཞི་ལས་རྒྱུ་འབྲས་ལ་སོགས་པ་དེ་ཚོ་ལ་ཡིད་ཆེས་པ་དེ་ལ་འཇིག་རྟེན་པ་ཡི་ཡང་དག་པའི་ལྟ་བ་ཟེར་ལེ། ད་དེའི་ནང་ནས་ཀྱང་ཚེ་སྔ་ཕྱི་དང་ལས་རྒྱུ་འབྲས་ལ་ཡིད་ཆེས་པ་དེ་གཙོ་བོ་རེད། ད་དེ་འཇིག་རྟེན་པ་ཡི་ཡང་དག་པའི་ལྟ་བ་ཆེན་པོ་དེ་གང་ཟག་གང་ལ་ཡོད་པར་གྱུར་པ་དེ་ནི། དེ་ནི་ཚེ་འདི་ལ་འཇིག་རྟེན་ཡང་དག་གི་ལྟ་བ་རྒྱུད་ལྡན་གྱི་གང་ཟག་དེ་བསྐལ་པ་སྟོང་ཕྲག་གཅིག་གི་བར་དུ་ཡང་དེ་ནི་དམྱལ་བ་ཡི་དྭགས་དུད་འགྲོ་ལྟ་བུ་ངན་སོང་དུ་འགྲོ་ངན་འགྲོར་འགྲོ་བ་མི་སྲིད་དོ་ཞེས་གསུངས་པས་སོ། དེ་ཡན་ཆད་ཀྱིས་ཉན་ཐོས་དང་ཐུན་མོང་བའི་ལམ་གྱི་དྲི་བ་བསྟན་ཟིན་ཏེ། མ་དག་པའི་སྣང་བའི་ཁྲིད་བསྟན་ཟིན་པ་ཡིན། དེ་ནི་དེ་ཡང་སེམས་ཅན་ལ་ཉོན་མོངས་པ་ལ་མ་དག་པའི་སྣང་བ་ཞེས་རྩ་བ་རྡོ་རྗེ་ཚིག་རྐང་གི་ཚིག་དུམ་བུ་གསུམ་གྱི་བསྟན་དོན་དེ་རེད། ད་ནི་སྤྱི་དོན་གཉིས་པ་ལྷག་བསམ་བཤད་པ་ཉམས་ཀྱི་སྣང་བའི་ཁྲིད་ནི། ཡང་རྡོ་རྗེ་ཚིག་རྐང་གི་གཞུང་ལས། རྣལ་འབྱོར་པ་ལ་ཏིང་ངེ་འཛིན་ལ་ཉམས་ཀྱི་སྣང་བ་ཞེས་པས་བསྟན་ཏེ། དེའི་དོན་གཏན་ལ་དབབ་པ་ལ་གཉིས་ཏེ། ཐུན་མོང་ཉམས་རྣམས་རྒྱུད་ལ་ཤེས་བྱས་བསྒོམ། ཐུན་མོང་མ་ཡིན་པའི་ཉམས་རྣམས། ཐུན་མོང་ཉམས་རྣམས་རྒྱུད་ལ་ཤེས་བྱས་བསྒོམ། ཐུན་མོང་མིན་པའི་ཉམས་རྣམས་སྔ་ལམ་དུ་ཤེས་པར་བྱོས་ཤིག་ད་ལྟ་དགའ་བ་བསྒོམ་གསུངས། ཐུན་མོང་གི་ཉམས་རྣམས་དེ་ནི་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དེ་དག་ནི་རང་གི་རྒྱུད་ལ་ཤེས་བྱེད་ཀྱི་བར་དུ་བསྒོམ། ཐུན་མོང་མ་ཡིན་པའི་གསང་སྔགས་རྡོ་རྗེ་ཐེག་པའི་གི་དེ་ནི་ཉམས་རྣམས་ཐམས་ཅད་ནི་སྔ་ལམ་དུ་ཤེས་པར་འགྱུར་རོ་ཞེས་དེ་ནི་ཤེས་པར་འགྱུར་བ་སྙམ་དུ་བསམས་ནས་ད་ལྟ་དགའ་བ་བསྒོམ་དགོས་ཞེས་སོ། དེ་ལ་དང་པོ་ཐུན་མོང་གི་རྣལ་འབྱོར་པ་ལ་ཐུན་མོང་གི་ཏིང་ངེ་འཛིན་ལ་ཐུན་མོང་གི་ཉམས་ཀྱི་སྣང་བ་ཞེས་སྦྱར་བར་བྱ་སྟེ། རྣལ་འབྱོར་པ་ལ་ཏིང་ངེ་འཛིན་ལ་ཉམས་ཀྱི་སྣང་བ་ཟེར་རྒྱུ་དེ་རྩ་བ་རྡོ་རྗེ་ཚིག་རྐང་གི་དོན་ཡིན་དུས་ལས། ད་འདི་དང་པོ་མདོ་མཚན་ཉིད་ཐེག་པ་དང་མདོ་མཚན་ཉིད་ཐེག་པ་ཆེན་པོ་དང་ཐུན་མོང་བའི་གི་ལམ་ཉམས་ཀྱི་སྣང་བ་དེ་འདི་ར་ལས་དང་པོ་བཤད་འོང་དུས་ལས། དེ་ནི་དེ་ལ་ཐུན་མོང་གི་རྣལ་འབྱོར་པ་ལ་ཐུན་མོང་གི་ཏིང་ངེ་འཛིན་ལ་ཐུན་མོང་གི་ཉམས་ཀྱི་སྣང་བ་ཞེས་སྦྱར་ཏེ། དེ་ཡང་ཐུན་མོང་གི་རྣལ་འབྱོར་པ་ནི་ཕ་རོལ་ཕྱིན་པ་ཐེག་པ་ཆེན་པོ་དང་ཐུན་མོང་བའི་ལམ་ཙམ་ཉམས་སུ་ལེན་པའི་གང་ཟག་གོ། ཐུན་མོང་གི་ཏིང་ངེ་འཛིན་ནི། དེ་ནས་ཕ་རོལ་ཕྱིན་པའི་ཐེག་པ་ཆེན་པོའི་ལམ་དང་མཐུན་པའི་བྱམས་པ་བསྒོམ་པ་དང་སྙིང་རྗེ་བསྒོམ་པ་དང་བྱང་ཆུབ་ཀྱི་སེམས་བསྒོམ་པ་ཡིན་པས་ན་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་སོ། ཐུན་མོང་གི་ཉམས་ཀྱི་སྣང་བ་ནི། དེ་དག་ཉམས་སུ་བླངས་པ་ལ་བརྟེན་ནས་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དེ་དག་ཉམས་སུ་བླངས་པ་ལ་བརྟེན་ནས། རང་གཅེས་འཛིན་གྱི་བློ་དེ་ཇེ་ཆུང་དུ་སོང་། གཞན་གཅེས་འཛིན་གྱི་བློ་དེ་ཇེ་འཕེལ་དུ་སོང་ནས། དེ་ནས་བདག་གཅེས་འཛིན་མེད་པར་མཁའ་ཁྱབ་ཀྱི་སེམས་ཅན་ལ་ཕན་བདེ་སྒྲུབ་པར་འདོད་པའི་བློ་སྙིང་ཁོང་རུས་པའི་གཏིང་ལྟ་བུ་བཅོས་མིན་དུ་སྐྱེས་པའོ། དེ་རྒྱུད་ལ་སྐྱེས་པའི་ཐབས་ལ། གཞན་ལ་ཕན་པར་འདོད་པའི་བྱམས་པ་བསྒོམ། གཞན་གྱི་སྡུག་བསྔལ་བསལ་འདོད་སྙིང་རྗེ་བསྒོམ། གཞན་ཕྱིར་སངས་རྒྱས་འདོད་པའི་བྱང་སེམས་བསྒོམ་པ། བསྒོམ་ཞེས་སོ། དེ་ལས་དང་པོ་གཞན་ལ་ཕན་པར་འདོད་པའི་བྱམས་པ་བསྒོམ་པ་ནི། འོ་ན། འཁོར་བ་སྡུག་བསྔལ་གྱི་རང་བཞིན་དུ་འདུག་པས་དེ་སྤངས་ནས་ཉན་རང་གི་ལུགས་ཀྱི་ཕུང་པོ་ལྷག་མེད་ཀྱི་དབྱིངས་སུ་མྱ་ངན་ལས་འདས་པ་ཐོབ་ན། བུད་ཤིང་ཟད་པའི་མེ་བཞིན་དུ་སྡུག་བསྔལ་གཏན་མེད་པར་འདུག་པས་དེ་དོན་དུ་གཉེར་བར་བྱ་དགོས་པ་ཡིན་ནམ་སྙམ་ན་དེ་ནི་མ་ཡིན་ཏེ། དེ་ནས་གོང་དུ་འཁོར་བ་མ་དག་པའི་སྣང་བའི་ཁྲིད་ཀྱི་སྐབས་སུ་འཁོར་བ་སྡུག་བསྔལ་གྱི་རང་བཞིན་དུ་བཤད་འོང་དུས་ལས། ད་དེ་གི་འཁོར་བ་སྡུག་བསྔལ་གྱི་རང་བཞིན་རེད་འདུག་དུས་ལས། དེ་ནས་ད་འཁོར་བའི་སྡུག་བསྔལ་དེ་ཕར་སྤངས་ནས་རང་དོན་དུ་ཕུང་པོ་ལྷག་མེད་ཀྱི་དབྱིངས་སུ་མྱ་ངན་ལས་འདས་པ་ཉན་རང་གི་གོ་འཕང་ཐོབ་ན། དེ་ནས་བུད་ཤིང་བསྲེགས་པའི་མེ་བཞིན་དུ་སྡུག་བསྔལ་གཏན་ནས་མེད་ལུགས་རེད་འགྲོ་ཤེས་ཀྱི་དུས། ད་དེ་འདྲ་པོ་ཅིག་དོན་དུ་གཉེར་དགོས་རྒྱུ་ཨེ་རེད་ཟེར་ན་དེ་ནི་མ་ཡིན་ཏེ། འཁོར་བ་ཐོག་མ་མེད་པ་ནས་མ་དྲིན་ཅན་དུ་གྱུར་པའི་སེམས་ཅན་རྣམས་ཡལ་བར་དོར་ནས་དེ་རྣམས་ཐམས་ཅད་ཀྱི་དོན་ལ་བསམ་བློ་གཏན་ནས་མ་གཏོང་། རང་ཉིད་གཅིག་པུ་སྲིད་པ་ཁམས་གསུམ་འཁོར་བའི་སྡུག་བསྔལ་ལས་ཐར་བ་ཙམ་ཞིག་གི་ཞི་བའི་བདེ་བ་དོན་དུ་གཉེར་བ་དེ་ནི། མ་ཆུས་ཁྱེར་བ་མཐོང་ཞིང་། མ་ཆུས་ཁྱེར་བ་དེ་འདོན་པའི་ཐབས་ཡོད་བཞིན་དུ་ཡང་ད་དུང་མི་འདོན་པར་རང་ཉིད་སྐམ་ས་ན་ཡིད་བདེ་བར་གནས་པ་ལྟར་དུ། དྲིན་མི་ཤེས་པས་རང་ངོ་ཚ་ཞིང་གཞན་གྱིས་ཁྲེལ་བའི་གནས་སུ་འགྱུར་བའི་ཕྱིར་རོ། དེ་ནས་བུ་གཅིག་གིས་རང་གི་མ་དེ་ཆུ་གི་ནང་དུ་ཁྱེར་བ་མཐོང་། དེ་ལས་ཚུར་འདོན་པའི་ཐབས་དེ་རང་ལ་ཡོད། འདོན་པའི་ནུས་པ་དེ་ཡང་ཡོད་བཞིན་དུ་ལས། དེ་ནས་དེ་མི་འདོན་ནས་རང་ཉིད་ཆུ་ཡི་ནང་དུ་མ་ཁྱེར་བ་ཙམ་བྱས་ནས་སྐམ་ས་ལ་བདེ་བ་བསྡད་བཞག་ན། དེ་འཇིག་རྟེན་པ་རྣམས་ཐམས་ཅད་ཀྱིས་དེ་ནི་ཁོ་རང་དེ་ལ་བྱིས་པ་མི་བཟོ་བ་དང་། དེ་བཞིན་དུ་དེ་ནི་མི་རྒྱུ་དག་བདུད་མོ་གི་གྲལ་དུ་བཤལ་ནས་གཞན་གྱིས་ཁྲེལ་བའི་གནས་སུ་འགྱུར་བ་རེད་ཟེར། སྨད་པ་བྱེད་པའི་གནས་སུ་འགྱུར་བ་རེད་ཟེར། དེ་དཔེ་དེ་བཞིན་དུ། དེ་ནི་སེམས་རང་གི་མར་གྱུར་པའི་སེམས་ཅན་རྣམས་ཐམས་ཅད་ཀྱི་དོན་ལ་བསམ་བློ་མི་གཏོང་ཡལ་བར་དོར་ནས་རང་ཁོ་ན་ཐར་པ་ཐོབ་པར་བྱེད་པ་ཡང་དཔེ་དེ་དང་འདྲ་བ། དེ་ནི་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ལྟ་བུ་དེ་རྣམས་ཐམས་ཅད་ཀྱིས་ཐུགས་ཁྲེལ་བའི་གནས་སུ་འགྱུར་བ་ཡིན་པས་ན་དེ་ནི་མི་རིགས་གསུངས་པར། དེ་སྐད་དུ་ཡང་སློབ་སྤྲིངས་ལས། ཉེ་དུ་འཁོར་བའི་རྒྱ་མཚོའི་ནང་དུ་ཆུ་གྱུར་པ། རླུང་གི་ནང་དུ་ལྷུང་བ་ལྟ་བུར་སྣང་བཞིན་དུ། གཅེས་ཤིང་ཕངས་པའི་ངོ་མ་ཤེས་པ་དེ་བོར་ནས་ཏེ་དེ་དག་གི་དོན་མ་བྱས་ཤིང་བོར་ནས། གལ་ཏེ་གཅིག་ཐར་བྱས་ན་དེ་ལས་ཁྲེལ་བོར་མེད། བྱིས་པ་སྤང་ན་རྩ་བ་ཅི་ཡང་མི་ནུས་པ། དེ་ནི་བྱིས་པ་གང་ཞིག་སྤང་ན་གནས་པ། འགྲོ་འདུག་ལ་སོགས་པ་ཅི་ཡང་མི་ནུས་པ། གང་གིས་བྱམས་པའི་ཤུགས་ཀྱིས་ནུ་ཞོ་བཟང་འཐུང་བ། དེ་ནི་མ་གང་གིས་བྱམས་པའི་ཤུགས་ཀྱིས་དེ་ནི་དེ་ཡི་ནུ་ཞོ་ལ་སོགས་པ་འཐུང་ཞིང་ངལ་བ་མང་བསྟེན་ཟེར། དེ་ནི་བུ་དེ་སྐྱེད་སྲིང་བའི་ཆེད་དུ་དེ་ནི་ཁོ་རང་དཀའ་ཚེགས་ངལ་དུབ་ཐམས་ཅད་ཁྱད་དུ་བསད་དེ་ངལ་བ་མང་བསྟེན། བྱམས་པ་བསྟེན་པ་དེ་དག་འདིར། ཤིན་ཏུ་མ་རབས་ཞིག་ནའང་སྤོང་བར་སུ་ཞིག་སྤྲོ་ཞེས་པ་སྟེ། ད་དེ་འདྲ་གི་དཀའ་ཚེགས་ངལ་དུབ་ཀྱི་སྒོ་ནས་སྐྱེད་སྲིང་བཞག་པའི་གི་མ་དྲིན་མོ་ཆེ་དེ་དག་དེ་ནས་གང་ཟག་ཤིན་ཏུ་མ་རབས། གང་ཟག་ཤིན་ཏུ་ཐ་ཤལ་ཞིག་ཡིན་ནའོ། ད་དེ་འདྲ་གི་རང་ལ་ཚུལ་དེ་ནི་ཆུང་ངུའི་དུས་སུ་ཅི་ཡང་མི་ནུས་པའི་གནས་སྐབས་སུ་ནུ་ཞོ་སྣུམ་པ་ནས་བཟུང་སྟེ་དྲིན་ཆེན་པོས་བསྐྱངས་བཞག་རྒྱུ་དེ། དེ་ནི་ད་གོང་དུ་བཤད་པ་བཞིན་དུ་ཆུ་ཡིས་ཁྱེར་བའི་ཚེ་ན་ཡལ་བར་དོར་བཞག་པ་ལྟ་བུ་སོགས་དེ་འདྲའི་གི་སྒོ་ནས་དེ་ནི་ཡལ་བར་དོར་བཞག་རྒྱུ་གང་ཟག་སུ་ཞིག་གིས་སྤྲོ་སྟེ་སྤྲོ་བར་བྱེད་པ་མ་ཡིན་ཟེར། ད་དེ་འདྲ་ཡིན་དུས་ལས། འདིར་ཚིག་རྐང་ཚིགས་བཅད་ཕྱི་མ་འདི་དོན་ལ་བཞག་པའི་དབང་དུ་བྱས་ཏེ་གཙོ་བོ་བཤད་པ་རེད་དུས། དེ་ལྟ་བུའི་རང་ལ་དྲིན་ཆེན་པོས་བསྐྱངས་པའི་མ་རྒན་དེ་དག་འདིར་ཤིན་ཏུ་མ་རབས་ཤིག་ན་ཡང་། དེ་ནས་དེ་དག་ཕར་སྤངས་ནས་རང་ཉིད་གཅིག་པུ་ཞི་བདེ་འཚོ་བ་སུ་ཞིག་སྤྲོ་སྟེ་སྤྲོ་བར་བྱེད་མི་རིགས་ཞེས་དང་། རྗེ་བཙུན་གྱི་མགུར་ལས་ཀྱང་། བདག་གཅིག་པུ་ཐར་པས་ཕན་པ་མེད། ཁམས་གསུམ་གྱི་སེམས་ཅན་ཕ་མ་ཡིན། ཕ་མ་སྡུག་བསྔལ་གྱི་གསེབ་ཏུ་བཞག་བདག་བདེ་བར་འདོད་པ་ཐེ་ལེ་ལེ་ཞེས་སོ། དེ་ལྟ་མོད་ཀྱི་སེམས་ཅན་གཞན་ལས་རང་ཉིད་གཅེས་པའི་ཕྱིར། ཚེ་ཐུང་ནམ་གྱི་ཆ་མེད་ཀྱི་དལ་འབྱོར་ལན་གཅིག་ཐོབ་པའི་སྐབས་འདིར། རང་ཉིད་འཁོར་བ་ལས་ཐར་པའི་ཐབས་ལ་འབད་པར་རིགས་སོ་ཞེ་ན་ཟེར། ད་གོང་དུ་བཤད་པ་བཞིན་དུ། དྲིན་ཆེན་པོས་བསྐྱངས་པའི་མ་རྒན་སེམས་ཅན་དེ་དག་གི་དོན་མི་སེམས་པར་རང་ཉིད་གཅིག་པུ་ཐར་པར་བརྩོན་པ་དེ་སྨད་པའི་གནས་ཡིན་པ་ལ་སོགས་པ་དེ་དག་ནི་མོད་ཀྱི་ཟེར། འོན་ཀྱང་ད་གཞན་དང་རང་ཉིད་བྱས་ནས་གཅིག་བསྡུར་དགོས་ན་གཞན་དེ་ལས་རང་ཉིད་གཅེས་ཆེ་དགོས་ཀྱི་རེད་ཟེར། རྩིས་ཆེ་དགོས་ཀྱི་རེད་ཞེས་པའི་དོན་རེད། ད་གཞན་བས་རང་རྩིས་ཆེ་དགོས་ན། དེ་ནི་ད་ལྟ་ཚེ་ནི་ཐུང་ཐུང་རེད་གི། ཚེ་ཐུང་ཐུང་དེའི་ནང་ནས་ཀྱང་ད་དུང་ནམ་གྱི་ཆ་མེད་དང་འཆི་རྐྱེན་ངེས་མེད་རེད་དེ་གི། དེ་ཡིན་དུས་ད་ནམ་གྱི་ཆ་མེད་འཆི་རྐྱེན་ངེས་མེད་ཀྱི་དམ་པའི་ཆོས་སྒྲུབ་ཏུ་རུང་བའི་དལ་འབྱོར་གྱི་མི་ལུས་ལན་གཅིག་ཐོབ་པའི་སྐབས་འདི་རང་ཐ་ཟད་ཀྱིས་མ་བཟོད་ནས་དེ་ནི་ཁོ་རང་ད་དུང་གཞན་ཅི་ཞིག་བཟོ་འདི་ལ་ཡིན་ཟེར་ནས་བསྡད་བཞག་ན། དེ་ནི་ཕྱིས་སུ་དལ་འབྱོར་མི་ཐོབ་པ་ཡང་ཐོབ་དཀའ་བ་ཡང་གོང་དུ་ཡང་ཡང་བཤད་ཟིན་པ་ཞིག་ཡིན་པས་ན། དེས་ན་ད་རེས་ལན་གཅིག་དལ་འབྱོར་ཐོབ་པའི་སྐབས་འདི། དེ་ནི་གཞན་བས་རང་གཅེས་པའི་སྒོ་ནས་རང་ཉིད་འཁོར་བ་ལས་ཐར་བའི་ཐབས་ལ་འབད་པར་རིགས་སོ་ཞེ་ན། དེ་ཡང་མ་ཡིན་ཏེ། ཉན་རང་གི་བྱང་ཆུབ་ནི་རང་དོན་དུ་སྤངས་རྟོགས་ཀྱི་ཡོན་ཏན་མ་རྫོགས་ཏེ། སྒྲིབ་གཉིས་བག་ཆགས་དང་བཅས་པ་མཐའ་དག་སྤོང་མ་ནུས་ཤིང་། ཉོན་སྒྲིབ་ཙམ་སྤངས་ཀྱང་སྒྲིབ་གཉིས་བག་ཆགས་དང་བཅས་པ་མཐའ་དག་སྤོང་མ་ནུས་ཤིང་། དེ་བཞིན་དུ་རྟོགས་པའི་ཡེ་ཤེས་ཡང་དེ་ནི། ཆོས་ཀྱི་བདག་མེད་ཡོངས་སུ་རྫོགས་པར་མ་རྟོགས་པ་ལ་སོགས་པ་ཡིན་དུས་ལས་སྤངས་རྟོགས་ཀྱི་ཡོན་ཏན་མ་རྫོགས། གཞན་དོན་གྱི་འཕྲིན་ལས་རྒྱ་ཆེན་པོ་མི་འབྱུང་། བཟོ་ཉེས་པ་འཆོས་དཀའ་བ་ལྟར་ཟེར། དེ་ནས་རས་ལ་སོགས་པ་གི་གོས་འདྲ་པོ་ཅིག་བཟོ་དགོས་ཁ་ཤས། ཡང་ན་རས་གུར་འདྲ་པོ་ཅིག་བཟོ་དགོས་ཁ་ཤས་དང་། དེ་ནས་དང་པོ་ཁོ་རང་སུ་གཅིག་གིས་མ་བཟོ་གི་སྔོན་ལ་བཟོ་མཁས་པ་གཅིག་གི་གྲལ་ཞིག་གྲུབ་ནས་བཟོས་བཞག་ན་ནི་དེ་ལ་དཀའ་ཚེགས་སྤྲ་མོ་ཅིག་ཡོད་ལེ་མ་རེད། དེ་ནས་སྔོན་དུ་མི་མཁས་པའི་བཟོ་པ་གཅིག་གིས་དེ་ནས་ཁོ་རང་གྲ་ཉེས་བྱས་གྲུབ་ཉེས་བྱས་ནས། གུར་འདྲ་པོ་ཡིན་ན་ཕུབ་མི་ལོ་མི་གཅིག་དང་། གོས་འདྲ་པོ་ཡིན་ན་གྱོན་མི་ལོ་མི་གཅིག་བཟོ་ནས་གྲུབ་ཚར་ཉིན་མོ། ད་བཟོ་པ་མཁས་པ་གཅིག་གིས་ཚུར་བཅོས་དགོས་ན་འོ་བཅོས་དཀའ་མོ་ཅིག་བཟོ་ཚར་ལེ་རེད་དུས། དེ་བས་གསར་པ་ཅིག་གྲུབ་བཞག་ན་རྩ་ཆེ་མི་འདྲ་པོ་དེ་འདྲ་བཟོས་བཞག་ཡོད་རེད། དེ་ལ་དཔེ་བཞག་ནས་བཟོ་ཉེས་པ་འཆོས་དཀའ་བ་ལྟར། མཐར་འཚང་རྒྱ་བ་ལ་ཡུན་རིང་དུ་འགོར་བས་ཟེར། དེ་ནས་དེ་རིང་ཐེག་པ་ཆེན་པོའི་ལམ་དུ་ཞུགས་པའི་གི། གསར་དུ་ཐེག་པ་ཆེན་པོའི་ལམ་དུ་ཞུགས་པའི་གི་སོ་སྐྱེ་གཅིག་དང་། དེ་ནས་དེ་རིང་ཐེག་པ་ཆེན་པོའི་ལམ་དུ་ཞུགས་པའི་གི་ཉན་རང་དགྲ་བཅོམ་གཅིག་གཉིས། རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་བསྐལ་པ་འབུམ་ཕྲག་40་ད་དུང་ཉན་རང་དེ་གི་ཐོབ་འཕྱི་བ་ལྟ་བུ་བཤད་དེ། རང་དོན་ཡིད་བྱེད་ཀྱི་བློ་གོམས་པ་ཤས་ཆེ་བས་དེ་ནས་དེ་གི་འཕྱི་འགྲོ་བ་ལྟ་བུ་བཤད་བཞག་ལེ་རེད། དེ་འདྲ་ཡིན་དུས་བཟོ་ཉེས་པ་འཆོས་དཀའ་བ་ལྟར། མཐར་འཚང་རྒྱ་བ་ལ་ཉན་རང་དེ་ནི། སོ་སྐྱེ་གཅིག་ཐེག་ཆེན་གྱི་ལམ་དུ་གསར་དུ་ཞུགས་པ་ལས་ཀྱང་ཉན་རང་ཐེག་ཆེན་གྱི་ལམ་དུ་ཞུགས་ནས་རྫོགས་སངས་ཀྱི་གོ་འཕང་ཐོབ་དགོས་ན་དེ་ནི་ཐོབ་དཀའ་བ་ཡིན་པས་ན་ཡུན་རིང་དུ་འགོར་བས་སོ། བློ་གྲོས་ཅན་རྣམས་ཀྱིས། བློ་གྲོས་ཅན་ནམ་ཤེས་རབ་དང་ལྡན་པ་རྣམས་ཀྱིས་དོན་དུ་གཉེར་བྱ་མ་ཡིན་པའི་ཕྱིར་དང་། དལ་འབྱོར་ལ་སྙིང་པོ་མཆོག་ཏུ་གྱུར་པ་བླང་དུ་ཡོད་བཞིན་དུ་ཟེར། དེ་ནི་ད་རེས་ཚེ་ཐུང་ནམ་འཆི་ཆ་མེད་ཀྱི་དལ་འབྱོར་གྱི་མི་ལུས་ལན་གཅིག་ཐོབ་པའི་སྐབས་འདིར་སོགས་གོང་དུ་བཤད་མོད། འདི་འདྲའི་གི་དལ་འབྱོར་ལན་གཅིག་ཐོབ་པའི་སྐབས་སུ་རང་གཞན་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཐབས་ལ་འབད་ནས། དེ་ནི་ཁོ་རང་རྣམ་པ་ཐམས་ཅད་མཁྱེན་པའི་ལམ་གྱི་རྒྱུ་མ་ནོར་བའི་དགེ་བའི་རྩ་བ་བསྒྲུབ་ན་བསྒྲུབ་ཏུ་ཡོད་པའི་གི་སྐབས་ཡིན་དུས་ལས། དལ་འབྱོར་ལ་སྙིང་པོ་མཆོག་ཏུ་གྱུར་པ་རྣམ་མཁྱེན་གྱི་གོ་འཕང་ཐོབ་བྱེད་ཀྱི་རྒྱུ་མ་ནོར་བ་མང་དུ་བསག་ཏུ་ཡོད་བཞིན་དུ་ལས། ད་དུང་དེ་ཕར་དོར་ནས་དམན་པ། དེ་ནས་གོང་དུ་བཤད་པ་ལྟ་བུ་རང་དོན་དུ་སྤངས་རྟོགས་ཀྱི་ཡོན་ཏན་མ་རྫོགས་ཤིང་གཞན་དོན་གྱི་འཕྲིན་ལས་རྒྱ་ཆེན་པོ་མི་འབྱུང་བའི་གི་དམན་པའི་འབྲས་བུ་ཞིག་དང་དུ་བླངས་ཏེ། དེའི་ཆེད་དུ་ཐར་པ་ཆ་མཐུན་གྱི་དགེ་བ་བསགས་པར་རློམ་པ་ནི་ཆེས་བླུན་པའི་གྲངས་སུ་འགྲོ་བའི་ཕྱིར་རོ། གལ་ཏེ་ཐེག་ཆེན་གྱི་ལམ་དེ་བཟང་མོད་ཀྱི། འོན་ཀྱང་དབུ་དང་ཡན་ལག་བུ་དང་ཆུང་མ་འཁོར་དང་རྒྱལ་སྲིད་ལ་སོགས་པ་གཞན་སེམས་ཅན་གྱི་དོན་དུ་གཏང་དགོས་པས་ན་ལམ་སྒྲུབ་པར་དཀའོ་སྙམ་དུ་བསམ་ན། དེ་ནི་ཐེག་དམན་ལ་ཡང་མཚུངས་ཏེ། ཐེག་དམན་གྱིས་དབུ་དང་ཡན་ལག་བུ་དང་ཆུང་མ་བཏང་བ་ལྟ་བུའི་ཐེག་པ་དམན་པའི་གི་ལམ་དུ་དེ་ནི་དཀའ་སྤྱད་གཞན་དོན་དུ་དཀའ་སྤྱད་དེ་འདྲ་དགོས་ཀྱི་གསུངས་ཡོད་ལེ་མ་རེད། ཡིན་ན་ཡང་དེ་ནི་སྤྱིར་བཏང་གི་ནི་དེ་ནི་ཐེག་དམན་གྱི་ལམ་ཡང་ཉམས་སུ་ལེན་པ་དཀའ་ཞེས་པ་དེ། དེ་ནི་ཐེག་དམན་གྱི་ལམ་ལ་ཡང་ཞི་གནས་དང་ལྷག་མཐོང་གི་ཏིང་ངེ་འཛིན་སྒོམ་དགོས་རེད། ཐེག་ཆེན་གྱི་ལམ་ལ་ཡང་ཞི་ལྷག་གི་ཏིང་ངེ་འཛིན་སྒོམ་དགོས་ལེ་རེད། དེ་ནི་ཞི་ལྷག་གི་ཏིང་ངེ་འཛིན་སྒོམ་དགོས་ན། དེ་ནི་ཁོ་རང་འདོད་པའི་སེམས་ལས་བརྒལ་ཏེ་བསམ་གཏན་དང་པོའི་ཉེར་བསྡོགས་མི་ལྕོགས་མེད་པ་ཙམ་གྱི་སེམས་དེ་མ་ཐོབ་ན། དེ་ནི་ཁོ་རང་ཞི་གནས་མཚན་ཉིད་པ་རང་རྒྱུད་ལ་སྐྱེ་ཡོད་ལེ་མ་རེད། དེ་ནི་འདོད་སེམས་རེད་དེ་ཡོད་ལེ་རེད། འདོད་སེམས་ལ་ཞི་གནས་ཡོད་ལེ་མ་རེད། དེ་ནི་བསམ་གཏན་དང་པོའི་ཉེར་བསྡོགས་མི་ལྕོགས་མེད་པ་ཙམ་གྱི་སེམས་དེ་ཐོབ་འོང་ན། ད་གཞི་ནས་ཞི་གནས་མཚན་ཉིད་པ་ཡོད་འོང་དུས་དེའི་སྟེང་ལ་ལྷག་མཐོང་སྒོམ་དགོས་པ་ལྟ་བུ་རེད། ད་དེ་འདྲ་བྱས་ཏེ་བསམ་གཏན་དང་པོའི་ཉེར་བསྡོགས་མི་ལྕོགས་མེད་པ་ལྟ་བུའམ་བསམ་གཏན་གྱི་དངོས་གཞིའི་སེམས་ཕར་བཞག་དུས་ལས། དེ་ནས་ངོ་མ་ཉམས་སུ་ལེན་ནས་ཏིང་ངེ་འཛིན་སྒོམ་དགོས་ན། དེ་ནི་འདོད་སེམས་རྩེ་གཅིག་པ་ཙམ་ཡང་ཐོབ་རྒྱུ་དཀའ་ལས་ཁག་པོ་རེད་དེ་ཡོད་ལེ་རེད། དེ་དེའི་སྟེང་དུ་བདག་མེད་རྟོགས་པའི་ཤེས་རབ་སྒོམ་པ་ནི་ཤིན་ཏུ་དཀའ་བ་ཡིན་དུས་ལས། སྒོམ་པ་གོམས་པ་ནི་གོ་སླ་བ་ལྟ་བུ་ཞིག་ཡོད་མོད་ཀྱི། འོན་ཀྱང་སྒོམ་པ་གོམས་པ་ནི་ཤིན་ཏུ་དཀའ་བ་ཡིན་དུས་ལས། དེ་ནི་ཐེག་ཆེན་ལའོ་དེ་འདྲ་རེད་དེ་ཡོད་རེད། ཐེག་དམན་ལའོ་དེ་འདྲ་རེད་དེ་ཡོད་རེད་དུས། དེ་ནི་ཐེག་དམན་ལ་ཡང་མཚུངས་མོད། ཐེག་ཆེན་གྱི་ལམ་ནི་སྒྲུབ་དཀའ་བ་མ་ཡིན་ཏེ། ཐེག་པ་བདེ་ཞིང་འཇུག་པ་བདེ་བའི་ལམ་ཡིན་པའི་ཕྱིར་ཟེར། དེ་ནི་སྤྱིར་བཏང་གི་ཏིང་ངེ་འཛིན་སྒྲུབ་པ་སོགས་ལ་དཀའ་ལས་ཡོད་རྒྱུ་འདྲ་བོ། བཤད་དཀའ་རྒྱུ་འདྲ་བོ་དེ་ནི་ཐེག་པ་ཆེ་ཆུང་གཉིས་ཧ་ལམ་འདྲ་འདྲ་རེད་དེ་ཡོད་ལེ་རེད། ཡིན་ན་ཡང་དེ་ནི་ཁོ་རང་སྤྱི་བབ་ཀྱི་ངོས་ནས་བསམ་བློ་གཏོང་བཞག་ན། ཐེག་པ་ཆེ་ཆུང་གི་ལམ་སྒྲུབ་དཀའ་སླ་དེ། དེ་ནི་ཐེག་ཆེན་གྱི་ལམ་དེ་སྒྲུབ་དཀའ་བ་མ་ཡིན། ཐེག་དམན་གྱི་ལམ་ནི་སྒྲུབ་དཀའ་བ་ཡིན་ཞེས་ཀྱང་བཞག་ཆོག་རེད། ཅི་རེད་ཟེར་ན། ཐེག་པ་དམན་པའི་ལམ་དུ་དེ་ནི་ཁོ་རང་དཀའ་སྤྱད་དང་། དེ་ནི་ངལ་དུབ་ལྟ་བུ། དེ་ནི་དཀའ་ཐུབ་སྡོམ་པ་མི་བཟད་པ་ཞེས་པ་ལྟ་བུ་གི་དེ་འདྲའི་གི་སྡུག་བསྔལ་མང་པོ་ཞིག་ལ་བརྟེན་དགོས་པ་རེད་ལ། ཐེག་པ་ཆེན་པོ་ནི་ཐེག་པ་བདེ་ཞིང་འཇུག་པ་བདེ་བའི་ལམ་ཡིན་པའི་ཕྱིར་ཏེ། དེ་ནི་རྒྱུ་བདེ་བ་བྱང་ཆུབ་ཀྱི་ལམ་ལ་བརྟེན་ནས་འབྲས་བུ་བདེ་བ་སངས་རྒྱས་ཀྱི་སར་བགྲོད་པ་ཞེས་པ་ལྟ་བུའི་གི་ཐེག་པ་བདེ་ཞིང་འཇུག་པ་བདེ་བའི་ལམ་ཡིན་པའི་ཕྱིར་དང་། དེ་ནི་ད་དུང་སེམས་ཅན་ཐམས་ཅད་ལམ་སྒྲུབ་པའི་གྲོགས་ཡིན་པའི་ཕྱིར་ཏེ་གསུངས་པ་རེད། དེ་ནི་ཐེག་དམན་གྱི་ལམ་སྒྲུབ་དགོས་ན་རང་ཉིད་ཀྱིས་འཇོན་སོང་ན་དེ་རེད་མ་གཏོགས་སེམས་ཅན་ཐམས་ཅད་རང་གི་ལམ་སྒྲུབ་པའི་གྲོགས་རེད་ཡོད་ལེ་མ་རེད། ཐེག་ཆེན་གྱི་ལམ་གྱི་སྐབས་སུ་སེམས་ཅན་ཐམས་ཅད་ལམ་སྒྲུབ་པའི་གྲོགས་རེད་དེ་ཡོད་ལེ་རེད་གསུངས། ད་སེམས་ཅན་ཐམས་ཅད་ལམ་སྒྲུབ་པའི་གྲོགས་དེ་ཅི་འདྲ་རེད་དེ་ཡོད་ལེ་རེད་ཟེར་ན། སེམས་ཅན་བདེ་བ་དང་བྲལ་བ་ནི། བྱམས་པ་སྐྱེ་བའི་གྲོགས། སེམས་ཅན་བདེ་བ་དང་བྲལ་བའི་གང་ཟག་མཐོང་འོང་དུས། དེ་ནི་དེ་བདེ་བ་དང་བདེ་བའི་རྒྱུ་དང་བསྟེན་ན་ཅི་མ་རུང་སྙམ་པ་ལྟ་བུའི་བྱང་ཆུབ་ཀྱི་ལམ་བསམ་སྦྱོར་གཉིས་ཀྱི་ནང་ནས་དེ་ནི་བསམ་པ་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཀྱི་ནང་ནས་བྱམས་པ་དེ་སྐྱེ་བའི་གྲོགས། སེམས་ཅན་སྡུག་བསྔལ་ཅན་དུ་མཐོང་བ་ནི་སྙིང་རྗེ་སྐྱེ་བའི་གྲོགས། དེ་ནི་སེམས་ཅན་ཕོངས་པ་མཐོང་བ་ནི་དེ་ནི་བསམ་སྦྱོར་གཉིས་ཀྱི་ནང་ནས་སྦྱོར་བ་ཕར་ཕྱིན་དྲུག་གི་དང་པོ་སྦྱིན་པ་གཏོང་བའི་གྲོགས། སེམས་ཅན་གནོད་པ་བྱེད་པ་མཐོང་བ་ནི་རང་ལ་གནོད་པ་བྱེད་མཁན་གྱི་སེམས་ཅན་མངོན་དུ་གྱུར་པའི་ཚེ་ན་དེ་འདྲ་གི་གནོད་བྱེད་དེ་ནི། ཕར་ཕྱིན་དྲུག་གི་ནང་ནས་བཟོད་པ་སྒོམ་པའི་གྲོགས་ལ་སོགས་པ་ཡིན་པའི་ཕྱིར་ན་སེམས་ཅན་དེ་ཉིད་ལམ་སྒྲུབ་པའི་གྲོགས་ཡིན་པའི་ཕྱིར་ན་གཞན་དོན་བྱེད་པ་དེ་སླ་བའི་ལམ་ཞེས་བྱ་བ་ཡང་བཞག་ཆོག་རེད་སོ། དེ་ནི་དེར་མ་ཟད་ཐེག་པ་བདེ་ཞིང་འཇུག་པ་བདེ་བའི་ལམ་ཡིན་ཏེ་སྤྱོད་འཇུག་གི་ནང་དུ་མཁས་པའི་ཕྱིར་ན་མི་དགའ་མེད་ཞེས་སོགས་གསུངས་པ་ལྟ་བུ་རེད། རྒྱུ་མཚན་དེ་ལྟ་བས་ན་རྒྱལ་བ་རྣམས་ལམ་སྟོན་པ་པོ་ཡིན་པ་ལྟར། སེམས་ཅན་རྣམས་བྱང་ཆུབ་སྒྲུབ་པའི་གྲོགས་ཡིན་པས་ན། སངས་རྒྱས་དང་འདྲ་བ་སེམས་ཅན་ལ་ཡང་དེ་ནི་རང་སངས་རྒྱས་ཀྱི་འབྲས་བུ་ཐོབ་པར་བྱེད་པ་ལ། དེ་ནས་སངས་རྒྱས་ཀྱི་ཞིང་དང་སེམས་ཅན་གྱི་ཞིང་ཞེས་རྣམ་པ་གཉིས་སུ་བཤད་ནས་སངས་རྒྱས་ཀྱི་ཞིང་ལ་བརྟེན་ནས་ཀྱང་རང་ཉིད་སངས་རྒྱས་ཀྱི་གོ་འཕང་ཐོབ་པའི་གྲོགས་བྱེད་པ་ཡིན་མོད། སེམས་ཅན་གྱི་ཞིང་ལ་བརྟེན་ནས་ཀྱང་རང་ཉིད་སངས་རྒྱས་ཀྱི་གོ་འཕང་ཐོབ་པའི་གྲོགས་བྱེད་ཅིང་རང་གི་སངས་རྒྱས་ཀྱི་ཆོས་འགྲུབ་པའི་གི་སངས་རྒྱས་ཀྱི་ཡོན་ཏན་གྱི་ཆོས་འགྲུབ་པའི་རྒྱུ་ཡི་ཆ་ཤས་སེམས་ཅན་ལ་ཡང་ཡོད་ཀྱི་སེམས་ཅན་གྱིས་ཡང་རང་ལ་སངས་རྒྱས་ཀྱི་གོ་འཕང་འགྲུབ་པའི་གྲོགས་བྱེད་པ་ཡིན་པས་ན་སངས་རྒྱས་དང་འདྲ་བ་སེམས་ཅན་དེ་དག་ལ་གུས་པས་བསྙེན་བཀུར་བར་བྱ་བ་ཡིན་ཏེ། སྤྱོད་འཇུག་ལས། སེམས་ཅན་རྣམས་དང་རྒྱལ་བ་ལས། སངས་རྒྱས་ཆོ་འཕྲུལ་འདྲ་བ་ལ། རྒྱལ་ལ་གུས་བྱ་དེ་བཞིན་དུ། སེམས་ཅན་ལ་མིན་སྐྱེ་ཡི་ཚུལ། ཞེས་སོ། དེས་ན་སེམས་ཅན་རྣམས་ལ་བརྙས་བཞིན་པ་ནི་མས་བུ་ལ་བྱ་བ་ལྟར། སྙིང་ཐག་པ་ནས་བདེ་བ་དང་འཕྲད་པར་འདོད་པའི་བྱམས་པ་བསྒོམ་པ་ལ་འབད་པར་བྱའོ།